ལ་ཏོག་ཙམ་བཞག་ཤོག་ཉུང་ཉུང་ཅིག་བཞག་མེ་ད་ཕ་ཚེ་ཚང་མ་ཅི། ཨ་ཡེ་རུ་ཇོ་བོ་མ་རེད་ཙི་ཙི་ཞིག་ཡིན། ནད་དང་བར་ཆད། ནད་དང་ན་ཚ་བགེགས་དང་བར་ཆད་ཚང་མ་ཁྱེད་རང་། བགེགས་དང་བར་ཆད་ཚང་མ་ ཁྱེད་རང་ཁྱེར་རྒྱུ། ཨ་མ་ཆུང་མ་ཁྱེད་རང་ཁྱེར་རྒྱུ་ལ། ཐུ་ཐུ་ཐུ། ལག་པ་མ་ལག་པ་ནི་ཆུ་མི་འདུག་ཁྱེད་ཚོ་ལག་པ་ འགྲིག་གོ་ཨ་ཅེ་ད་ཅི་ཅི་ད་འགྲིག་གོ། ཨ་ཅེ་ལན་ཡོད་མ་ར་ཅེ། ཐོག་པ་ཚང་མས་ཏིག་ཏིག་བཏུང་ད། ཉུང་ཉུང་ཅིག་བཞག་ད་ཐུར་མ་གང་ཙམ་བཞག་ན་འགྲིག་ཁྱེད་རང་གི་དེ་བ་དེ་དེ་མ་མ་ཏིས་ཤ་ལ་བ་བ་ཏིས་ཉུང་ཤ། དེ་དེ་ཡག་པོ་ཞིག་དང་ང་མ། ཨ་མ་ཆུང་མ་དེ། ནད་དང་བར་ཆད་ཚང་མ། མོ་དེ་དེ་སྟོན་དང་། ཡི་གེ་པི་ལོ། ད་མ་ཞིམ་ཞིམ་ཞིག་ཁ་ལག་འདི་བཅག་གི་རེད། ཨ་ཡོང་། ད་ཡིན་ད་ད་ཁ་ཐོ་ད་ད་ད། ཨོབ་ཤིན་དུ་ད་ཨོབ་ཤིན་ད་དུ་ད། ཁོ་ཡ་ཕ་སུམ་ཡ་ཁྱེད་ཚོས། ཨོ་ད་ཁ་ཐོ་ཨ་ཅི་ལ་མོ་ཁ་ཐོ། དམར་སི་ཡིན་པ་འགྲོ་དེ་དམར་སི་དེ་ཁ་ཚ་བོ་དམར་སི་ཡོད་དམར་སི་ཡོད་ཁ་ཚ་བོ་ཡོད། ཡོད་སི་ཏན་ཡོད། ཁ་ཚ་བོ་ལ་ང་ལེན་པོ་འགྲོ་ཞེས་ང་ཁ་ཚ་བོ་ད། ཨ་མ་ཀ་གི་བཏང་འདུག་ཚར་མ་ལ་ཡོད་ཁ་ཚ་བོ་ལ་ཡོད། ཟླ་བར་ཤ་ཟླ་བ་ཟླ་བ་ཟླ་བ། ཟླ་བར་ཤ་ཟླ་བ་ཟླ་བ་ལ་ནི་སྐད་ར་ཅེ་ད་ཡུ་ཊུབ་པ་1K་ར་ར། ཡུ་ཊུབ་པ་སྐད་ར་ཚོ་ཆ་ཡ་རེད་ད། Like and subscribe རེད། Like and subscribe. ང་རང་ཁོག་པ་ན་ཤོར་བའི་ཤ། ཨ་མ་ནི་ཡག་ཤོས་དེ་རེད་ཤག་ཨིན་དེ་མ་དེ་དེ་དེ། རིང་གི་རིང་གི།